ད་སྤྱོད་པ་འཚེ་བ་མེད་པ་ཟེར་ཡ་དེ་བྱེད་དགོས་ཡག་གི་ད་རྒྱུ་མཚན་དེ། ཨ་ནི་དཀོན་མཆོག་གི་བཀའ་གནང་བ་རེད་ཟེར་ཡ་རོ། བཅོམ་ལྡན་འདས་ཀྱི་དགོངས་པ་རེད་ཟེར་ཡ་དེ་མིན་པ་བྱས། སྤྱོད་པ་འཚེ་བ་མེད་པ་བྱེད་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ལབ་ན། རང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད། རང་གི་ཨ་ནི་མི་འདོད་པའི་སྡུག་བསྔལ་དེ་དང་འདོད་པའི་བདེ་སྐྱིད་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་དགོས་ཀྱི་རེད། ག་རེ་ཟེར་ན། རྒྱུ་འབྲས་ཀྱི་རྟེན་འབྱུང་འདི་གི་ད་ག་ཚོད་རེད། བོད་ཀྱི་བསམ་བློ་བཏང་ནས་དེའི་ཐོག་ནས་ཨ་ནི་གཞན་ལ་ཕན་བཏགས་ན་རང་ལ་བདེ་སྐྱིད་ཡོང་གི་རེད། གཞན་ལ་གནོད་པ་བསྐྱལ་ན་རང་ལ་སྡུག་བསྔལ་ཡོང་གི་རེད་ཟེར་ཡག་གི་ད་སྤྱོད་པ་འཚེ་བ་མེད་པ་དེ་ལྟ་བ་རྟེན་འབྱུང་གི་ཐོག་ནས་འགྲོ་ཡོང་གི་འདུག་བ། དེ་ལྟར་རྟེན་འབྱུང་གི་རྒྱུ་འབྲས་ཀྱི་རྟེན་འབྱུང་དེ་བསམ་བློ་བཏང་ནས་གཞན་ལ་འཚེ་བ་མི་བྱེད་ཡ། ད་དེ་གི་ཨ་ནི་སྡུག་བསྔལ་གསུམ་བཤད་པས། སྡུག་བསྔལ་གྱི་སྡུག་བསྔལ། ཚོར་བ་སྡུག་བསྔལ། དེ་ལས་ད་དེ་ལ་སྐྱེ་ཡ་དེ་བསོད་ནམས་མ་ཡིན་པའི་ལས། གཞན་ལ་གནོད་པ་བྱས་ན་བསོད་ནམས་མ་ཡིན་པའི་ལས་རེད། དེའི་འབྲས་བུ་དེ་ངན་འགྲོའི་གནས་ལ་སྐྱེས་ནས་སྡུག་བསྔལ་གྱི་སྡུག་བསྔལ་གྱི་ཚོར་བ་ཤུགས་དྲག་པོ་ཡོང་བསྡད་ཡ་ཅིག་ད་དེ་ལས་ཐར་བའི་ཨ་ནི་མངོན་མཐོའི་ལུས་རྟེན་ད་སྒྲུབ་ཡ་ཅིག་འོ་ད་བྱས་ནས་འོ་ད་རྟེན་ཅིང་འབྲེལ་པར་འབྱུང་བའི་རྒྱུ་འབྲས་ཀྱི་རྟེན་འབྱུང་བསམ་བློ་བཏང་ནས་གཞན་ལ་འཚེ་བ་མི་བྱེད་ཡ། གཞན་ལ་འཚེ་བ་སྡོམ། ཨ་ནི་ག་ཚོད་ཐུབ་ཐུབ་གཞན་ལ་ཕན་བཏགས། དེའི་སྒོ་ནས་ཕྱི་མ་མངོན་མཐོའི་ལུས། ད་ལྟའི་མངོན་མཐོའི་ལུས་རྟེན་འདི་ཡང་བདེ་ཞིང་སྐྱིད་པ་ཅིག་ཡོང་ཡ་དང་། ཚེ་རབས་ཕྱི་མ་རྣམས་སུ་ཡིན་ན་ཡང་མངོན་མཐོའི་ལུས་རྟེན་ཐོབ་ཐུབ་ཡ་ཅིག།